ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རིང་ང་as a content creator ལ་འོ་ར་ཡང་ཁྱེད་རང་ཚང་མ། ཨོ་ཁེ། ད་དེ་རིང་གི་ཀོན་ཊེན་འདི་ག་རེ་ཡིན་ཟེར་ན། ཏྲ་ར་ལ་ད། ད་ཨིན་ཇི་གི་ལབ་ན། ཐོ་མཱས། ཧྥ་རེན་ཆི་གི་ལབ་ན་ཐོ་མ། སོ་འོ་འདི་ཐོ་མ་དང་འོ་འདི་ཐོ་མཱས་འདི་མ་རེད། ད་རིང་འདི་ཁྲོ་མ་རེད། ཨ་ནི་ཁྲོ་མ་ལབ་ན་ག་རེ་རེད་ལབ་ཡ་ཅོ་མི་འདི་ཚོ། Just like me ར་ང་ཧ་གོ་མེད། ངས་མ་ཁྲོ་མ་ལབ་ན་ག་ལབ་དགོས། ཁྲོ་མ་ལབ་ན་ག་རེ་ལབ་དགོས་ལབ་ཡ་ཅོ། ག་ཅི་ལབ་ན་ངས་ལབ་ས་ང་ནམ་ཞག་རྒྱུན་དུ་ཆོས་སེམས་ཆེན་པོ་འདི་དྲངས་འདི་མེད་རོ། ང་སེམས་པ་གཙང་མ་བྱེད་དགའ་བོ་ཡོད། ཆོས་སེམས་ཆོས་ག་ལ་དེབ་ག་ཀློག་ཡ་ཅིག་ད་ཏོ་ལོང་ཏོ་ལོང་བྱེད་and I don't like it ར། But people have to know this ལབ་ཡ་ཅོ། ཁྱོད་ཚོ་ཧ་གོ་ཡ་དཔེ་གལ་ཆེན་པོ་རེད། Just like སྔོན་མ་ལོ་གཉིས་གསུམ་སྔོན་ལ་ངས་ལོ་གཉིས་འགྲོ་གི་ཡོད་རེད། གསུམ་འགྲོ་གི་ཡོད་ན་གང་ཞིག་ང་དྲན་པ་མི་འདུག་ངའི་ཨ་ཅག་ར་ཁྲོ་མ་ནང་འཛུལ་ར། ཨ་ནི་ང་ཤོག་བསྡད་ཅག་མོ་གི་དུག་ལོག་གོན་སྟངས་བརྗོད་ར། ག་རེ་ལེན་པ། ཨ་འདི་ཁྲོ་མ་ཡིན་ན་ཅི་རེད་ལབ་ཟེར་ར། ད་འདི་ཁྲོ་མ་ལབ་ན་ག་ལབ་དགོས་ལབ་ཡ་ཅོ། ཨ་ནི་ཁོ་རང་ཚོ་སྤོན་ཊ་གི་ཐོ་མ་ཡོད་ར། ཁྲོ་མ་ཁོང་ཚོ་གི་ར། ཨ་འདི་གི་འགྲེལ་བཤད་ཅིག་རྒྱག་གི་རེད། འགྲེལ་བཤད་མ་རྒྱག་སྔོན་ལ་ངས་ཁྱོད་རང་ཚོར་བི་ཌི་ཡོ་ཐུང་ཐུང་ཅིག་སྟོན་ཡིན། ཨ་འདི་གཟིགས་རོགས་གནང་། ཨ་ནི་ནམ་ཞག་རྒྱུན་དུ་ད་ལུང་པ་ལུང་པ་ལ་ཁྲོ་མ་དེ་ཚོ་གི་ཅིག་ད་གུ་རུབ་ཞབས་བརྟན་འདྲ་བོ་ལབ་ར། ཨེ་འདྲ་འདྲ་བོ་ཅིག་ཚུགས་ཀྱི་ཡོད་ས་རེད་ར། ད་ད་ལོ་འདི་ག་བ་ལ་རེད། སྤོན་ཊ་ལ། སྤོན་ཊ་ལ་རེད་ཤག་ཨ་ནི་ཁྲོ་མ་མང་པོ་དཔེ་སླེབས་རེད་ཤག་ག་ཚོད་སླེབས་རེད་ཤག་300ཚ་ཚ་ཅིག་སྔོན་མ་འགྲོ་བ་ཡིན་ན་ངས་བི་ཌི་ཡོ་ཅིག་བལྟ་ཡིན་ར། འོ་འདི་ནང་ལ་དེ་ཆུང་ཆུང་ཅིག་ཆགས་འོ་ར། འདི་ནང་ལ་ཁྲོ་མ་དེ་ཚོ་གི་འབུམ་ཚོགས་ཚུགས་འདུག་ར། ད་འབུམ་ཚོགས་ལབ་ན་ལས་སླ་བོ་ཡོད་མ་རེད་ཧ་གོ་ཡ། But སྤོན་ཊ་སའིཌ་ལ་ད་ལོ་སྦུག་པུར་གྱི་གཞིས་ཆགས་བོད་པ། ཨ་ནི་ཁོང་ཚོ་གི་ཁྲོ་མ་ལ་འབུམ་ཚོགས་དེ་བཙུགས་ཡ་རེད་ཤག་ཨ་ནི་ཁྱོད་རང་ཚོ་ལ་བི་ཌི་ཡོ་ཆུང་ཆུང་ཅིག་སྟོན་དགོས། འདི་ཁྲོ་མ་ལབ་ན་ག་རེ་རེད། ཨ་ནི་ནེག་སི་ཁྱོད་རང་ཚོ་ལ་ཁྲོ་མ་གི་དོན་དག་དེ་ཅིག་འགྲེལ་བཤད་རྒྱག་གི་རེད། ངའི་རོགས་པ་གི་པཱ་ལགས་ར། སྤོན་ཊ་གི་ཁོ་རང་ཚོ་ཁྲོ་མ་ནང་ནི་ཧེཌ་འདི་གི་ར། ཨ་ནི་ཚང་མ་ལོ་ལ་ཚེ་རིང་དགའ་ཞིག་ཨ་ནི་བྱེད་ཆོག་པ་བྱེད། སྤྱིར་བཏང་ང་ཚོ་ཁྲོ་མ་ཟེར་དུས་སྤྱིར་བཏང་མང་ཆེ་གིས་བདུད་འཇོམས་ཁྲོ་མ་ལབ། བདུད་འཇོམས་ཁྲོ་མ་ཟེར་དུས་བདུད་འཇོམས་རིན་པོ་ཆེ་གི་ཁྲོ་མ་ཁྲོ་མ་ནག་མོ་ཟེར་བྱས། ད་ཁྲོ་མ་སྤྱིར་བཏང་ང་ཚོ་བོད་ལ་ཡ་གཅོད་བཏང་ཡ་དེ་གཅོད་དེ་ད་རུང་གི་གཅོད་དེ་བཏང་གི་འདུག་གཅོད་བཏང་གཅོད་བཏང་ཁྲོ་མ་ནང་གཅོད་ལ་མི་འདྲ་མང་པོ་ཡོད་རེད། ཡིན་ནའི་ཁྲོ་མ་ནག་མོ་ཟེར་གཅོད་བཏང་བའི་སྐབས་ལ་ཡ་ཆེ་བ་ང་ཚོའི་བདུད་འཇོམས་ཁྲོ་མ་གི་རྒྱུན་དང་བདུད་འཇོམས་རིན་པོ་ཆེ་གི་ད་འདི་ཡིན་དུས་ཙང་ནས་འདི་ལ་ཡ་ཆོས་འདི་ག་ནས་དར་ཙང་ཆོས་གཞན་པ་ཚང་མ་རྒྱ་གར་ནས་ཡར་དར་རེད། ཆོས་འདི་གཅིག་པོ་བོད་ནས་མར་དར་ཡོད་རེད། བོད་ནས་མར་དར་ཡོད་ཆོས་འདི་ད་འདི་གསང་སྔགས་ཆོས་རེད། རྙིང་མ་རེད། རྙིང་མའི་གསང་སྔགས་ཆོས། བྱས་ཙང་གསང་སྔགས་ཆོས་ཡིན་དུས་ཙང་འདི་ང་ཚོ་བོད་ལ་ཡིན་ན་ཨུ་དུམ་རྡོ་ཡི་མདོས་དང་ལྕང་ལོ་སྔགས་ཀྱི་མདོས། ཨུ་དུམ་རྡོ་ཡི་མདོས་ཙང་ད་གྲྭ་པ་གྲྭ་རྐྱང་ཆོས་དེ་གའི་ཆང་ཚོ་མ་བྱས་དེ། ལྕང་ལོ་སྔགས་ཀྱི་མདོས་ཟེར་དུས་ཙང་ད་ང་ཚོ་ཆང་ཚ་རྒྱལ་ཁབ་ཀྱི་ནི་ཡང་ཆོས་ཀྱི་ཉམས་ལེན་བྱས་ད་སྒྲུབ་པ་ཉམས་ལེན་བྱས་ཏེ་ད་ད་ལྟ་ང་ཚོ་གསང་སྔགས་ཀྱི་མདོས་ཀྱི་དེ་ཆོས་ཀྱི་ཉམས་ལེན་དེ་བྱེད་དུས་བདུད་འཇོམས་ཁྲོ་མ་ཟེར་ཅིག་ཁྲོ་མ་བཏང་དེ་དེ་རེད་འདུག་ད་དེ་ནས་ད་ད་ལྟ་ང་ཚོ་ཁྲོ་མ་དེ་དཔེ་ཅན་ད་ང་ཚོ་ད་འདི་སྤོན་ཊ་ལ་ཡང་ང་ཚོ་ཁྲོ་མ་དེ་དབང་དེ་ཞུ་དགོས་དུས་དབང་དེ་ད་བདུད་འཇོམས་ཁྲོ་མ་གི་ད་ལྟ། 50 60 100ཙམ་ཅིག་ད་ལྟ་ལ་ག་རང་རིན་པོ་ཆེ་ཆིབས་བསྒྱུར་གནང་འདུག་མཛད་འཕྲིན་དཔེ་རྒྱས་པོ་རེད། ཕྱི་རྒྱལ་རེད། ག་ས་ག་ལ་དུས་ཚོད་ཀྱི་ཞག་ཡོད་མ། ད་ང་ཚོ་དེ་ལ་བྱས་ན་ད་རེས་13་29ལ་ཕལ་ཆེར་14ལ་དབང་ཆེན་གནང་། ཨ་ནི་15ལ་ཁྲོ་མ་འབུམ་ཚོགས་རེད། འབུམ་ཚོགས་ཚོ་ད་ང་ཚོ་ད་རེས་ང་ཚོ་ཉི་མ་གཉིས་ནང་ཁུལ་ལ་འབུམ་ཚོགས་ཀྱི་ཚོགས་འདུ་རེད། ག་ཚོད་ཁྲོ་མ་ཉམས་ལེན་པ་300 400མན་ཙམ་ཞིག་འཛོམས་དུས་ད་ནི་ཁོ་ཉི་མ་ནང་ལ་འབུམ་གྱི་ས་འགྲོ་གི་རེད། རེད་རེད། དེ་འདྲའི་སྐལ་པ་བཟང་པོ་ད་ཡོད་མ་རེད། སུ་གང་ང་རང་ཚོ་ལ་ད་དེ་དུས་ང་ཚོ་ད་ལྟ་མི་གི་མི་ང་རང་ཚོ་ཚང་མ་བྱེད་ཀྱི་རེད། ག་ཚོད་ལབ་དགོས་རེད། ང་ཚོ་མི་ལུས་རིན་ཆེན་རེད། མི་ལུས་རིན་ཆེན་རེད་ལབ་དགོས་རེད། མིའི་ལུས་རེད། ད་དེ་རིན་ཐང་ཆེན་པོ་ཞེ་པོ་ཅིག་རེད། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་མི་ལུས། ད་དེ་འདྲ་ཐོབ་ཡ་ཁག་པོ་ཞེ་པོ་ཅིག་རེད། ད་ཐོབ་བསྡད་པ་དེ་ང་ཚོ་ཕལ་ཆེར་ལུག་མགོ་ཚོ་ལག་པ་ཡོད་རེད། ང་ཚོ་གསེར་མགོ་ལམ་གསེར་འདི་གསེར་ཡིན་པ་ངོ་ཤེས་ཀྱི་ཡོད་མ་རེད། གསེར་འདི་འདི་གསེར་ཡིན་པ་ལྕགས་འདྲ་བོ་ཅན་བདག་པོ་མེད་བཞག་བཞག་ར། མི་ལུས་རིན་ཆེན་དེ་འདྲའི་ཐོབ་ཡོད་རེད་དེ། མི་ལུས་དེ་རྩ་ཆེན་པོ་བརྩི་གི་ཡོད་མ་རེད། དཔལ་འབྱོར་ཞུ་གོ་རྒྱུ་དཔེ་ཆ་རྒྱུ་རིག་རྒྱུ་རྒྱུ། ཨོ་ད་ངའི་བི་ཌི་ཡོ་དེ་ག་རང་ལ་བཀའ་བཞིན་པ་ཁ་ཆེན་ཅོ་ཅོ་གི་འགྲེལ་བཤད་འདྲ་ཡག་པོ་རྒྱག་ཟེར་ར། ཡུན་རིང་པོ་རྒྱག་ཟེར་ར། འདི་བི་ཌི་ཡོ་གང་ཚ་འདི་ནང་ལ་འཛུལ་ཐུབ་ས་མ་ར། འདི་དཀྱིལ་མ་ལ་ང་ལ་ཕོན་ནས་འདྲ་མང་པོ་སླེབས་ས་ཨ་ནི་ཀཊ་བྱས་དེ་ར། འདི་ཌིས་ཊརབ་ཞེ་པོ་བྱས་ཟེར་ར། སོ་ད་འགྲེལ་བཤད་ཧང་སང་ཡག་པོ་རྒྱག་ཟེར་ར། དོན་དུ་ཁྱོད་རང་ཚོ་འགོ་ཚུགས་ཉེ་འགྲོ་ན་དོན་དུ་ཁྱོད་རང་ཨོན་ལའིན་དགའ་རབ་རིན་པོ་ཆེ་ལ་ནེམ་ད་ར། ཨ་ནི་ཧ་གོ་ར་ཁྱོད་རང་ཚོ། ཨ་ནི་ཁྲོ་མ་ལབ་ན་ག་ལབ་དགོས་རེད་ལབ་ནི་ཧ་གོ་ཡ་ཡིན་རེད། ཨ་ནི་ད་ད་ལྟ་སྤོན་ཊ་ལ་ཡིན་དུས། ང་ཚོ་ས་ཆ་ག་བ་ག་ས་ནས་མི་དེ་ཚོ་གི་ཞལ་འདེབས་རྒྱག་རེད་ད། ཕ་མ་སྤུན་ཀྱག་ཡོད་ན་གཅིག་གིས་གཅིག་ཧ་གོ་འགྲོ་གི་ར། ད་ང་འགྲོ་བས་ན་ང་གི་ཞལ་འདེབས་རྒྱག་ཚར་ཡིན་ར། ང་རང་ཨ་ཅག་ལག་པ་ལ་བསྐུར་ཡིན་ར། སོ། དེ་འདྲ་དེ་འདྲ་ཅིག་ག་བ་ག་ས་ནས་ད་ཞལ་འདེབས་འདྲ་བོ་སླེབས་བསྡད་ཡོད་རེད། ཁོ་རང་ཚོ་ཨ་ནི་ཁྱོད་རང་ཚོ་སྤྲད་ན་ཡིན་ཁྱོད་རང་ཚོ་འདོད་པ་རེད། ཁྱོད་རང་ཚོ་ཀོན་ཊེག་བྱེད་ན་འགྲིག་གོ་རེད་ར། ཨ་ནི་ཁོ་རང་ཚོ་འགྲོ་ཡིན་ན་ད་ད་ལྟ་ཁྲོ་མ་300ཚ་སླེབས་གོ་རེད་ལ་ཟེར་ར། ད་ལུང་པ་གཞིས་ཆགས་ག་བ་ག་ས་ནས་སླེབས་ཡོང་གི་འདུག་ཨ་ནི་ག་ལ་བོར་ད། ཁོ་ཚོ་ད་ལྟ་གཙང་མ་བཟོས་ཤིན་པ་ག་ལ་རེད་ཤག་ད་དེ་གཙང་མ་བཟོས་ཀྱི་ངས་བི་ཌི་ཡོ་བཞག་བཞག་གོ་ར། ཁོ་རང་ཚོ་གཙང་མ་བཟོས་གཙང་མ་གཙང་མ་བཟོས་ཨ་ནི་ད་གྲ་སྒྲིག་བྱེད་ཀྱི་ཡོད་ཡ། རིན་པོ་ཆེ་ཕེབས་ར། ཨ་ནི་ཁོ་རང་ཚོ་འབུམ་ཚོགས་ཚུགས་ན་ཨ་ནི་གྲ་སྒྲིག་ཧང་སང་ཡག་པོ་བྱེད་དགོས་ར། ཨ་ནི་ཁྲོ་མ་300ཚ་ལུང་པ་ག་བ་ག་ས་ནས་སླེབས་འདུག་གཟབ་གཟབ་བྱེད་དགོས་ཡོད་ར་ལ་ཡིན་ཅེ། ཨ་ནི་ཚང་མ་ལོ་ལ་best of luck། ཨ་ནི་ཁྲོ་མ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཐུགས་རྗེ་གནང་། ཨ་ནི་ད་ཚང་མ་ལ་ཕན་ཡོང་བའི་སྨོན་ལམ་ཡོད་ར། ཨ་ནི་འདི་བི་ཌི་ཡོ་ཅིག་གཟིགས་ད་ར། ཁོང་ཚོ་སྤོན་ཊ་གི་མི་མང་འདི་ཚོ་ག་འདྲས་གཙང་མ་བཟོས་ཏེ་ཤེས་ལ་ཨེ་ཅེ། ད་དེ་ན། ད་དེ་འདྲས་བྱས་ནས་སློབ་གྲྭ་བྱས། དེ་ནི་གེ་ཊི་དེ་འདྲ་རེད། གྲ་སྒྲིག་འདི་འདྲ་བྱས་ཡོད་རེད། ཨོ་ད་གྲ་སྒྲིག་འདི་འདྲ་བྱས་ཡོད་རེད་ཨ་འདི། བདེ་ལེགས་སྐུ་ཞབས་རྣམ་པ་ཚོ། སྐུ་ཞབས་ལགས་འདི་ག་བྱས་རེད། གཏོར་མ་མཆོད་པ་གཏོར་མ། གཏོར་མ་ཨོ་ཁེ། ལོ་གཉིས་ཅན་ལ་ཆགས་ཀྱང་ཤེས། ལགས་སེ། ངས་དེ་གི་ལམ་ལ་ཟེར། ཁྱེད་ཚོའི་ས་ཆ་ནི་ལོ་གཉིས་སུ་འགྱུར། ཨོ་ད་དེ་གྲ་སྒྲིག་བྱེད་དུས་རེད་ང་ཚོ་དེ། ཚོན་ཁྲ་ལྔ་ག་ཅི་རེད། འདི་ང་ཚོ་སྤོན་ཊ་ལ་གྲ་སྒྲིག་འགྲོ་དང་འགྲོ་བཞིན་པ་རེད། ཨོ་ད་ཧུན་སུར་ནས་ཕེབས་འདུག་དེ་ཁྲོ་མ་རྣམ་པ་ཚོ་ཕེབས་ཤག་ཆོས་ལ་ཉེ་ཡ་ནས་ཀོ་ལི་གྷལ་ནས་ཕེབས་འདུག་ད་ཁྲོ་མ་ག་ལེ་ག་ལེ་ཁྲོ་མ་རྣམ་པ་ཚོ་ག་ལེ་ག་ལེ་ཕེབས་འདུག་ཨོ་ད་ང་ཚོ་དེ་གཙང་མ་བཟོས་བསྡད་རེད། རུམ་འདི་ཚོ་གཙང་མ་བཟོས་བསྡད་རེད། འདི་རོགས་པ། ད་ང་ཚོ་བསྡད་ས་འགྲོ་བྱེད་འདི་གྲ་སྒྲིག་འགྲོ་བྱེད་ཡོད་རེད། འདི་ཚང་མ་གཙང་མ་བཟོས་ཚར། ད་དེ་བསྡད་ས་འདི་ཧུན་སུར། ཧུན་སུར་ཁྲོ་མ་རྣམ་པ་ཚོ་བསྡད་ཞུ་ཡས་རེད། Oh my god. ཨ་འདྲ་འགྲོ་བྱེད་རེད་ཧུན་སུར་བཞུགས་ས། འདི་འདྲའི་འགྲོ་བྱེད་ཡོད་རེད། ཁང་པ་ཚང་མ་ཨེ་འདྲའི་གྲ་སྒྲིག་ཨེ་འདྲའི་འགྲོ་བྱེད་ཡོད་རེད། ད་ཁྲོ་མ་རྣམ་པ་ཚོ་ཕེབས་མཁན་དེ་ཚོ་སོ་སོ་གི་ཨ་ནི་ཅ་དར་དང་དེ་ཚོ་འདིང་གི་རེད་བ། ང་རང་ཚོ་གི་གདན་འདི་གྲ་སྒྲིག་བྱེད་ཡོད་རེད་ལགས་སེ། ཨོ་ད་གད་སྙིགས་དེ་ཚོ་མེ་ར་བཏང་ཡིན་ལོ་མ་དེ་ཚོ། དེ་མེ་ར་བཏང་དེ་རེད། ཡ་ཨ་ནི་ད་དེ་ག་རང་ཡིན་ར། ཨ་ནི་འདི་ག་ལ་ཁྱོད་རང་ཚོ་གལ་སྲིད་ཞལ་འདེབས་རྒྱག་འདོད་ཡོད་ན་ཞལ་འདེབས་རྒྱག་ན་འགྲིག་གི་རེད། ད་QR code བཞག་ན་ནི་ཡང་ངའི་མཉམ་དུ་རྨོ་ཡེ་རྨོ་ཡེ་བྱས་དགའ་བོ་ཡོད། ང་ཚོ་གལ་སྲིད་ཁྱོད་རང་ཚོ་ཞལ་འདེབས་རྒྱག་འདོད་ཡོད་ན་ ཨ་ནི་ཁྱོད་རང་ཚོ་ང་ལ་ཌའི་རེག་ལི་འབྲེལ་བ་བྱེད་རོགས་གྱིས། ཨ་ནི་ངས་ཁོ་རང་ཚོ་ལ་འབྲེལ་བ་བྱེད་ཆོག་པ་བྱེད་ར། ཐུགས་རྗེ་གནང་། ཚང་མ་ལོ་ལ་ཚེ་རིང་དགའ། ཨ་ནི་ང་ལ་ཨིན་སི་ཊ་གྷ་རམ་ནང་ལ་འབྲེལ་བ་བྱེད་ར་ད་ལོ། བའི་བའི།